ལོ་དང་ཟླ་ནི་ལ། ཆུ་ཡིན་པས་ངོ་མ་ཆུ་ཡིན་ན། མོ་རང་འདི་ཡ་རེ་བ་གང་། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡང་ངས་ཀྱི་ག་རེ་ཟེར་ན། ཏོག་ཙམ་ཛ་དྲག་གི་ཅིག་གསལ་བསྒྲགས་ཅིག་བྱེད་ཡ་འདུག་ཚིག་ཁ་ཤས་ཅིག་བཤད་ན་བསམ་བསམ་དྲན་སོང་། དེ་གི་དེ་རིང་གི་སྐད་ཆ་འདི་ངས་མང་པོ་ཟེར་མཁན་མེད། གཙོ་བོ་འདི་ག་རེ་རེད་ཟེར་ན། ད་ང་ཁ་སང་དེ་ག་རེ་ཟེར་ན། མི་མང་པོ་ཅིག་གིས་ཞལ་འདེབས་བསྡུས་རེད། གཙོ་བོ་ཀརྨ་ལྷུན་གྲུབ་ཀྱིས་འགན་ཅིག་ཁུར་ནས་དེ་བྱས་ནས་དེ་ང་ཚོ་ཧྥི་ལི་པིན་ལ་ཚེ་རིང་བསམ་འགྲུབ། ཁོ་རང་ཧྥི་ལི་པིན་ལྷག་ནས་ཡུན་རིང་པོ་ཅིག་ལྷག་བསྡད་རེད། དེ་ངས་གི་ཡ་ཁ་སང་ཡག་ཅིག་ང་རང་གི་གཙོ་བོ་ང་རང་ད་ང་རང་བྱེད་མེད་དེ་དེ་བྱེད་མ་རྩ་འདྲ་པོ་ཅིག་བཟོས་དེ་གཞུག་ལ་དེ་ག་རེ་ཟ། འོ་དེ་ངོ་ཤེས་པ་ངོ་ཤེས་པ་དེ་གི་ལ་ཏོག་ཙམ་ཏོག་ཙམ་ཅིག་སློང་ནས་དེ་ངས་གང་ཟག་ཅིག་925ཅིག་ང་ལ་ཡོད་རེད། དེ་ངས་ཁ་སང་ནས་ངས་ཀརྨ་ལྷུན་གྲུབ་ལ་ཕར་སྤྲད་དགོས་སོ་སྤྲད་སོང་། དེ་ཀརྨ་ལྷུན་གྲུབ་ཀྱིས་བློ་བཟང་ད་ལྟ་ཏོག་ཙམ་བཞག་རོགས་བྱེད་ཟེར། ད་ཁོ་རང་གིས་ཁ་སང་ཧྥི་ལི་པིན་ཅིག་ཚུར་སླེབས་ཐུབ་ཡ་གི་རེ་བ་འདྲ་པོ་ཅིག་ཐོན་ཐུབ་ཡ་གི་རེ་བ་འདྲ་པོ་ཅིག་ཡོད་རེད་ལབ་སོང་། ཡིན་ན་དེ་ཁོ་སྙིང་རྗེ་ད་ལྟ་ཐོན་ཡ་གི་བྱེད་མཁན་ཆགས་ཡིན་ས་མ་རེད། དེ་བྱས་ནས་དེ་ག་རེ་ཟེར་ན་ད་མི་ཟེར་ཡ་འདི་ལ་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་ར། དེ་ཁོ་རང་ལ་སྔས་མ་མི་གཅིག་གིས་པེ་ཤ་གཡར་ཡིན་ས་རེད། གཡར་ནས་དེ་ད་ཁོ་རང་གཡར་ཉིན་འདི་ལ་ཁ་སང་ཡ་ཁོ་རང་གི་སྤུན་ཀྱག་འདི་དཔེ་ཁོ་རང་ནད་པ་དཔེ་ཁྲག་གི་དེ་འདྲ་ཟེར་ནས་དཔེ་ཅིག་ནད་པ་སྡུག་ཅག་ཅིག་ཆགས་ནས་མེད་ཕལ་ཆེར་ཁ་སང་ད་རེས་ཀྱི་མི་འདྲ་པོ་ཅིག་ཆགས་ནས་དེ་ཁོ་ལ་དེ་བུ་ལོན་དེ་དེ་ཤ་ལ་ཡིན་ས་རེད་བ། ཁོ་རང་ལ་ལོ་མང་པོ་ཅིག་ཁོ་རང་གིས་ཕལ་ཆེར་སྤྲད་མེད་ཡིན་འགྲོ། བློ་ཡ་མ་སོང་ཟེར་ཁོ་རང་གིས་སྤྲད་ཡ་རག་ཡིན་ས་མ་རེད། འདི་འདྲ་བྱས་ནས་དེ་གཞུག་ལ་ད་དེ་བཏང་རོགས་ལབ་དུས་ཙམ་པ་དེ་ཡོན་ཅོག་དགོས་དུས་ཙམ་པ་ད་ཀརྨ་ལྷུན་གྲུབ་ཀྱིས་བློ་བཟང་ད་ཁྱེད་རང་ཁ་སང་ནས་ང་ལ་ཁ་སང་ངེད་ཀྱི་ཧ་དེ་འདི་ལ་བཏང་རོགས་ཟེར་བཏང་ཐུབ་ས་རེད་ཟེར་ལབ་སོང་། ད་ངས་ངའི་ཧ་དེ་འདི་ལ་ང་རང་ཏོག་ཙམ་བྱས་པས་སྐེད་པ་ཏོག་ཙམ་བདེ་པོ་མེད། འདི་འདྲ་བྱས་ནས་ཕར་ཚུར་འགྲོ་དུས་ཙམ་པ་དེ་ངས་བཏང་ཐུབ་མ་སོང་། ད་དེ་རིང་ལས་ཀ་གྲོལ་བ་དང་ལམ་སང་དེ་པེ་ཤ་དེ་བཏང་ག་འགྲོ་ཡིན། པེ་ཤ་བཏང་དུས་ཙམ་པ་ད་མི་ཚང་མ་གིས་ང་ལ་རྒྱབ་སྐྱོར་སྔས་མ་རྒྱབ་སྐྱོར་མང་པོ་བྱས་ཚར་རེད། ཁ་སང་ཡིན་ན་རྒྱབ་སྐྱོར་ཡག་ཐག་ཆོད་བྱས་རེད། དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ངས་ག་རེ་ཟེར་ན་ད་རེས་གདོང་ནས་ཁོ་རང་ལ་ཁ་ན་ཌ་ཌོ་ལར་925ཅིག་ཕར་བསྐུར་བཞག་ཡིན། 925ཅིག་བསྐུར་དུས་ཙམ་པ་དེ་ག་རེ་ཟེར་ན། 925བསྐུར་དུས་ངས་དེ་925བསྐུར་དུས་ངས་ཀྱི་འོ་དེ་དགོས་ཡོད་ས། 925བསྐུར་དུས་ཙམ་པ་ནི་ངས་ཀྱི་ཧྥི་ལི་པིན་གྱི་པེ་ཤ་ག་ཚད་ཆགས་འདུག་ཅེས་ངས་ཅིག་ལྟ་བྱེད་དགོས་དགོངས་དག་ད། ཧྥི་ལི་པིན་གྱི་པེ་ཤ་དེ་ད་མིག་དེ་ཡག་པོ་ཅིག་མཐོང་གི་མི་འདུག་ད། དེ་ང་ཨོ་ཧྥི་ལི་པིན་པེ་ཤ་ག་ཚད་ཆགས་འདུག་ཟེར་ན། དེ་ཆགས་འདུག 38710་། ད་པེ་ཤ་34ཆགས་ཤག་ཧྥི་ལི་པིན་གྱི་པེ་ཤ་དེ་འདྲ་ཅིག་དེ་ངས་ཁོ་རང་ལ་བསྐུར་ཡོད་རེད། དེ་འདྲ་ཟེར་ད་བསྐུར་ཚར་ཡོད་རེད། བསྐུར་ཚར་ནས་ད་ཁོ་རང་ལ་ད་ངས་ག་རེ་ཟེར་ན་ཧྥི་ལི་པིན་ནང་བཏང་དུས་ཙམ་པ་གཞན་དག་བེང་བརྒྱུད་ནས་བཏང་ས་ནི་མི་འདུག་ད་ཁོས་ཝེ་སི་ཊི་ཡུ་ནི་ཡན་བསྐུར་ཡིན་པ། ཝེ་སི་ཊི་ཡུ་ནི་ཡན་བསྐུར་དུས་ཙམ་པ། དེ་བཏང་ལ་ཁོ་རང་ཌོ་ལར་11ལེན་གྱི་འདུག་དེ་ཡང་ང་རང་གིས་སྤྲད་བཞག་ཡིན། ཁོ་རང་དེ་925འདི་ལ་མ་ཚུད་པའི་ང་རང་གིས་སྤྲད་བཞག་ཡིན། དེ་ཊོ་ཊལ་བསྡོམས་ནས་ཁོ་རང་ལ་པེ་ཤ་ལག་པ་ལ་འབྱོར་ཡ་དེ་ཕ་གི་ལ་925འབྱོར་གྱི་རེད། ཡིན་ན་དེ་བ་བཏང་ལ་ད་ཚང་མ་བསྡོམས་ནས་935འགྲོ་སོང་། དེ་ཕྱིན་ཏེ་ངེད་ཀྱི་མི་གཅིག་ཁྱུ་གཅིག་སློང་ན་ས་སུ་སྤྲད་སོང་། ཡིན་ན་ངས་ད་ལྟ་མི་གཞན་དག་དྲུད་ནས་ངས་པར་པའི་ལུགས་བཞག་གི། དེ་ཡང་ཁ་གསལ་ཆད་འཇོག་དེ་འདྲ་ཡོད་ན་སྐུ་མཁྱེན་ང་ལ་ལམ་སང་འབྲེལ་བ་བྱེད་རོགས་གྱིས། དེ་ད་ལྟ་འདི་ལ་མེད་ན་ཡང་གཞུག་མ་ཅིག་དེ་འདྲ་མཉམ་དུ་བཏང་བཞག་ན་འགྲིག་གི་རེད། ད་རང་དང་པོ་འདི་ལ་དེ་ངས་ང་རང་རང་བློ་བཟང་དགེ་འདུན་གྱིས་ངས་ངའི་ཌོ་ལར་200ཅིག་ཁོ་རང་ལ་ད་མ་ཚད་འདྲ་པོ་ཅིག་སྤྲད། དེ་ཡང་ང་རང་སྐྱེ་དམན་དེ་ཆུང་ཚོགས་ཀྱིས་ཌོ་ལར་100ཅིག་སྤྲད་ཀྱི་ཟེར། དེ་ང་རང་གཉིས་ཌོ་ལར་300ཅིག་སྤྲད། དེའི་གཞུག་ལ་དེ་དབང་འདུས་ལྷ་མོ་གིས་ཌོ་ལར་50བྱས། བསྟན་འཛིན་ལྷ་མོ་གིས་ཌོ་ལར་50བྱས། དེ་ཚེ་བརྟན་བཀྲ་ཤིས་ཀྱིས་ཌོ་ལར་50བྱས། དེ་པད་མ་སྒྲོལ་མ་གིས་ཌོ་ལར། ཨ་མ་སྒྲོལ་མ་གིས་ཌོ་ལར་70བྱས། དེ་ག་རེ་ཟེར་ན་བསྟན་འཛིན་ཆོས་གྲགས་ལགས་ཀྱིས་ཌོ་ལར་50་བྱས། དེ་བསོད་ནམས་ཆོས་སྒྲོན་ལགས་ཀྱིས་ཌོ་ལར་50་བྱས། བསྟན་འཛིན་རིག་ལྡན་ལགས་ཀྱིས་ཌོ་ལར་20་བྱས། དེ་ཀརྨ་དགེ་ལེགས་ཀྱིས་ཌོ་ལར་50་བྱས། བསྟན་འཛིན་དོན་གྲུབ་ཀྱིས་ཌོ་ལར་30་ཐམ་པ་བྱས། དེ་ཀེན་ལི་གྲུབ་རྡོ་རྗེ་གིས་ཌོ་ལར་50་ཐམ་པ་བྱས། བསྟན་འཛིན་དར་རྒྱས་ཀྱིས་ཌོ་ལར་50་ཐམ་པ་བྱས། བསྟན་འཛིན་ཆུ་མིག་གིས་ཌོ་ལར་30་ཐམ་པ་བྱས། ཟླ་བ་ཚེ་རིང་གིས་ཌོ་ལར་25་བྱས། བཀྲ་ཤིས་རྒྱལ་མཚན་གྱིས་ཌོ་ལར་50་ཐམ་པ་བྱས། དེ་བསྡོམས་ནས་ཌོ་ལར་925། 925་དེ་ངས་ད་རེས་ཁ་ར་ཚེ་རིང་བསམ་གྲུབ་ཁ་ར་ལ་ཧྥི་ལི་པིན་ལ་ཕར་བསྐུར་ཚར་ཡིན། དེ་བཞིན་ཏེ་ང་གིས་རྒྱབ་སྐྱོར་བྱེད་མཁན་ད་ལྟ་བ་ཁ་སང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁ་སང་ཡང་ཆད་འཇོག་དེ་འདྲ་འདུག་ན་ནི་སྐུ་མཁྱེན་ང་ལ་ལབ་རོགས་བྱེད། ངས་དེ་རིང་འདི་ལ་མ་ལྕོགས་ན་ཡང་ནེག་སི་འདི་ལ་ངས་གི་ག་རེ་ཟེར་ན་བཏང་ཅི་གཞན་དག་དེ་འདྲ་ལ་བཏང་ཐུབ་ཡ་ཅིག་དེ་མ་འོངས་པ་ཡང་མི་དངོས་གནས་ཀྱི་ཛ་དྲག་གི་དེ་ང་ཚོ་རྒྱ་གར་ནང་ལོགས་ཡིན་ན་རེད། བོད་ནང་ལོགས་ཡིན་ན་རེད། མ་འོངས་པ་ཡང་མི་ཛ་དྲག་དེ་འདྲ་ཅིག་ནད་པ་སྡུག་ཅག་དེ་འདྲ་འཁེལ་སོང་ན་ཡང་དེ་ལ་ཁོ་ཁོས་ང་ཅིག་ཞལ་འདེབས་འདྲ་པོ་བསྡུ་དགོས་བྱུང་ན་སྔས་མ་ནང་བཞིན་ཚང་མ་གི་ཌོ་ལར་50་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད། དེ་མི་མང་ལག་པ་གསེར་ཅིག་སྔས་མ་ལབ་ཡ་ཅིག་ཡོད་རེད། དེ་དངོས་གནས་རེད། ད་དེ་འདྲ་སོང་དེ་ང་ཚོ་མི་གཅིག་གཉིས་གཅིག་གིས་རོགས་པ་བྱེད་ཐུབ་ཡ་ཟེར་ཡོད་མ་རེད། དེ་ཚང་མ་ཧ་རུ་ཕ་རུ་བྱས་ནས་དེ་སྔས་མ་དེ་ངས་ཁ་ཤས་ཅིག་མི་ཚང་བཞི་ལྔ་ཙམ་ལ་དེ་ཅིག་རོགས་པ་བྱས་རེད། དེ་ལ་དཔེ་ཚང་མ་གིས་རྒྱབ་སྐྱོར་ཧང་སང་ཡག་པོ་བྱས་སོང་། དེ་ད་ལྟ་ར། ཨོ་དེ་རིང་ཡིན་ན་ཧང་སང་གི་རྒྱབ་སྐྱོར་ཡག་པོ་བྱས་སོང་། མ་འོངས་པ་ཡིན་ན་དེ་འདྲ་འདྲ་པོ་བྱུང་དགོས་ན་སྐུ་མཁྱེན་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་དེ་ཅིག་ཞུ་འདོད་བྱུང་ཟེར། ད་སྙིང་རྗེ་ཁ་ར་ལ་ཕ་གི་ཅིག་ཏོག་ཙམ་ཅིག་ཕན་ཐོགས་རོགས་བྱས་ན་ད་ང་རང་ཚོ་འགྲིག་གི་རེད། རྒྱ་མཚོ་གི་ཐིགས་པ་ཐིགས་པ་ཟེར་ང་རང་ཚོ་གི་ད་ཅིག་དེ་གཅིག་ལ་ང་རང་ཚོ་རྡོག་རྡོག་ཅིག་རྒྱག་མ་ཐུབ་ན་དེ་རྒྱ་མཚོ་གི་ཐིགས་པ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཅིག་མི་ལ་རོགས་པ་འདྲ་པོ་བྱེད་ཐུབ་ན་དེ་དངོས་གནས་མ་འོངས་པ་ལ་ད་ལྟ་ང་རང་ཚོ་ད་ཨ་ཞང་ཚང་འགྲོ་དུས་ཐམ་པ་ད་དེ་ཏན་ཏན་ཁ་ར་ཁུར་ཡ་ཡོད་རེད། ད་འཇོག་ལ་ནོར་ལུག་ནི་ཁུར་ཡ་ཡོད་རེད་མ་གཏོགས་གཞན་དག་དེ་འདྲ་རེད། དེ་འདྲ་བྱས་ནས་དེ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་སྐད་ཆ་མང་པོ་འདྲ་པོ་ཅིག་བྱུང་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྒྱབ་སྐྱོར་བྱས་ནས་ད་ཁ་ར་ལ་ཕན་ཐོགས་དེ་ངས་གི་ག་རེ་ཟེར་ན་ཀ་མ་ལ་སྒྲོལ་ལ་ཚང་མ་ངས་རི་སིབ་བཏང་བཞག་གི་རེད། ཀ་མ་ལ་སྒྲོལ་ཁ་ར་ཁི་ཡ་དེ་ནང་ལ་ཁྱེད་རང་ཚོ་ལ་སྟོན་གི་རེད། དེ་བྱས་ནས་དེ་འོ་ཚང་མ་ལ་ཐུགས་རྗེ་ཆེ་ཟེར། དེ་དམིགས་བསལ་གྱི་ད་ཟེར་དེ་འདྲ་ཟེར་མི་འདུག་དེ་ང་རང་ཚོ་སང་ཉིན་ཡང་དེ་ང་ཚོ་སོ་ཀར་ཀལ་གི་རི་སོ་ཀར་ཊིམ་གྱི་ཨེཕ་སི་གི་ད་ལྟ་ཕན་ཌི་རེ་སི་ཅིག་ཡོད་རེད། དེ་ལ་མི་གང་མང་མང་ཕེབས་རོགས་གྱིས་ཟེར་ནས་ཞུ་ཡ་དེ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ག་རེ་ཟེར་ན་དེ་འདྲ་འདྲ་ཅིག་རེད་ཤག་དེ་ཚང་མ་ཐུགས་རྗེ་ཆེ། 我的春夏秋冬都那么深刻浪漫。救命，昨晚有没有？就这大宋集团，口味人当有滋就当这我来往的家养没有？人当的家没有，就能昨晚都一诺，但那种平常感觉有滋念就念里诺。